མི་ཞིག་གིས་ཁལ་བཀལ་བའི་བོང་བུ་གཅིག་དེད་ནས་ཆུ་བོ་བརྒལ་གྱི་ཡོད། ཆུ་བོའི་གཞུང་དུ་སླེབས་ལ་ཉེ་དུས་སུ། ཆུ་ཤུགས་ཆེ་བས་བོང་བུ་ཆུ་ནང་དུ་བརྒལ་བ་དང་། མི་དེས་མྱུར་དུ་བོང་བུ་ཡར་སློང་སྐབས། ཁོ་ཡང་ཆུ་ནང་དུ་བརྒལ་ཞིང་། དེའི་མུར་ཆལ་ཆིལ་གྱི་རྦ་རླབས་ཤིག་གིས་མི་ཟོག་གཉིས་ཀ་བཏུམས་ནས་མེད་པར་གྱུར། ལོ་རེའི་དབྱར་ཁར་ཆར་ཞོད་ཆེན་པོས་ཆུ་བོ་རྒྱས་པའི་དུས་སུ་མི་ཟོག་མང་པོའི་སྲོག་འདི་ལྟར་ཤོར་གྱི་ཡོད། ཆུ་བོའི་ཚུར་རོལ་ན། མིང་ལ་ཁྲོ་བོ་དཔལ་ལྡན་ཟེར་བའི་བྱིས་པ་ཞིག་ཡོད་པ་དེས་མི་ཟོག་གཉིས་དེ་ལྟར་ཤི་བ་མཐོང་རྗེས་སྙིང་རྗེ་ཚད་མེད་སྐྱེས་པ་དང་། ཡིད་སྐྱོ་ཞིང་གདུང་བའི་ངང་ནས་ཆུ་འགྲམ་དུ་ལངས་ཏེ། ཆུ་བོ་ཆལ་ཆིལ་དུ་རྒྱུག་པ་ལ་བལྟས་ནས། ལོ་མང་པོའི་རིང་ལ་ཆུ་བོ་འདིས་མི་ཟོག་ཇི་འདྲ་མང་པོ་ཞིག་གི་སྲོག་འཕྲོག་ཡོད་དམ་སྙམ་ཞིང་། རྗེས་སུ་མི་རྣམས་བདེ་བླག་ངང་ཆུ་ལ་བརྒལ་ཐུབ་པའི་ཆེད་དུ། རང་ཉིད་ནར་སོན་ན་ཟམ་པ་སྐྲུན་མཁན་ཞིག་བྱ་རྒྱུའི་དམ་བཅའ་བརྟན་པོ་སྙིང་ལ་བཅངས། བྱིས་པ་དེས་རིག་གནས་སྦྱོང་བའི་ཆེད་དུ། བྱང་སྟེང་དགོན་པར་ཞུགས་ནས་གྲྭ་པ་བྱས་ཤིང་། མིང་ལ་བརྩོན་འགྲུས་བཟང་པོ་ཞེས་བཏགས། ཁོང་གིས་དཀའ་སྤྱད་འབད་བརྩོན་གྱིས་ཤེས་བྱ་རིག་པའི་གནས་ལ་སྦྱངས་པ་བྱས་པས། མཁས་པར་གྱུར་པ་དང་མཚན་ལ་ཐང་སྟོང་རྒྱལ་པོ་ཞེས་ཐོགས་ནས་ཀུན་ལ་གྲགས་པར་གྱུར། རྗེས་སུ་ཁོང་ལྷ་སར་ཕེབས་ཏེ། ལྷ་གདོང་ཤན་ཁ་ནས་གཙང་པོ་བརྒལ་དུས། གྲུ་གླ་སྤྲོད་རྒྱུ་མེད་པའི་མི་མང་པོ་ལུས་ཡོད་པ་གཟིགས། ཁོང་སེམས་ཀྱིས་མ་བཟོད་པར་གྲུ་དཔོན་ལ། གྲུ་གླ་མི་དགོས་པར་མི་རྣམས་གྲུ་ལ་སྡོད་དུ་འཇུག་རོགས་ཞེས་ཞུ་བ་ཕུལ། གྲུ་དཔོན་གྱིས། ཁྱོད་རང་ལ་གྲུ་གླ་སྤྲོད་རྒྱུ་མེད་པར་ད་དུང་མི་གཞན་གྱི་ལག་ནས་གྲུ་གླ་མ་ལེན་ཟེར་བ་ཅི་ཡིན། ཟེར་ནས། ཁོང་གི་དབུ་ལ་སྐྱ་བ་གཞུས་པས་ས་ལ་འགྱེལ་བ་རེད། སྐབས་དེར་ཁོང་གི་ཐུགས་ལ། ཉམ་ཐག་གི་མི་གྲངས་ལས་འདས་པ་ཞིག་གིས་འདི་འདྲའི་བརྙས་བཅོས་མྱོང་དགོས་པར་སྙིང་རྗེ་ཚད་མེད་སྐྱེས་པ་མ་ཟད། མི་རྣམས་གླ་སྤྲོད་མི་དགོས་པར་ཆུ་བོ་ལས་བརྒལ་ཐུབ་པའི་ཟམ་པ་འཛུགས་རྒྱུའི་དམ་བཅའ་སྔར་བས་བརྟན་དུ་སོང་། ཁོང་གིས་ས་ཆ་མང་པོར་ཕེབས་ནས་སྡུག་རུས་ཀྱིས་ཟམ་པའི་བཟོ་བཀོད་དང་། སྐྲུན་ཐབས། ལྕགས་བཞུ་བ་དང་ལྕགས་ཐག་རྡུང་སོགས་ཀྱི་ལག་རྩལ་སློབ་སྦྱོང་བྱས། སྤྱི་ལོ་1430ཐམ་པ་ལོར། ཐང་སྟོང་རྒྱལ་པོ་བརྩོན་འགྲུས་བཟང་པོས་བཟོ་བཀོད་བྱས་པའི་ལྕགས་ཐག་གི་ཟམ་པ་དང་པོ་འདི་ལྷ་ས་སྐྱིད་ཆུའི་ལྷ་གདོང་ཤན་ཁར་བཙུགས་པ་རེད། དེའི་རྗེས་སུ་ཁོང་གིས་བོད་ཡུལ་གྱི་ཆུ་ཆེན་ཡར་ཀླུང་གཙང་པོ་དང་། འབྲི་ཆུ། རྫ་ཆུ། མྱང་ཆུ་ལ་སོགས། དྲག་ཏུ་བབས་པའི་ཆུ་བོའི་ཐོག་ཏུ་ལྕགས་ཐག་གི་ཟམ་པ་58དང་ཤིང་ཟམ་60ལྷག་བསྐྲུན་ཏེ། རང་ཉིད་ཆུང་དུས་ཀྱི་དམ་བཅའ་དེ་མངོན་འགྱུར་བྱུང་བ་རེད།